རང་མི་རིགས་དེ་གི་ཨ་ནི་སྐད་དང་རིག་གཞུང་བོད་རང་དབང་རང་བཙན་ཆེད་དུ་ཡིན་ན་རང་གི་ལོ་སོགས་ལོ་རྒྱུས་ཀྱི་ཆེད་དུ་ཨ་ནི་ང་རང་ཚོ་ཆེད་དུ་བོད་ནང་ལ་ཞིག་རེ་ཆགས་ཀྱི་ཡོད། དེ་འདྲའི་སོང་ཙང་དེ་རིང་ཁོང་གི་ཁོང་གི་ཆེད་དུ་ཨ་ནི་ང་རང་ཚོ་ ཁོ་རང་ལས་ཁུངས་ནང་ལོགས་ལས་རེད་ལ། ས་གནས་ མི་ལ་བསྡད་མི་ཡོད། དེ་རིང་དང་པོ་ཆུ་བཞི་སྒང་དྲུག་གཉིས་ཀྱི་ཐོག་ནས་ཡང་ང་རང་ཚོ་མཆོད་འབུལ་སྨོན་ལམ་ཞིག་གོ་སྒྲིག་ཞུས་པ་རེད། དེ་འདྲ་སོང་ཙང་དེ་གི་ཐོག་ཏུ་ཡང་སྐྱབས་གནས་དགེ་འདུན་གྱི་སྡེ་དང་མི་མང་རེད། གནད་ཡོད་མི་སྣ་མང་པོ་རེད། ཧ་ཅང་གི་མང་པོ་ཞིག་ཕེབས་གནང་ཤག་ངེད་ཀྱིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡས་ཡིན། སྤྱིར་བཏང་གི་ད་འདི་ཚོ་གྲས་ལ་ཡང་ང་ཚོ་མི་མང་ཚོ་མཉམ་ཞུགས་བྱེད་དགོས་འདི་ཚོ་ཧ་ཅང་གི་གལ་ཆེན་པོ་རེད། ཁོང་གིས་རང་གི་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་དགོས་པའི་རྒྱུ་མཚན་དེ་ང་རང་ཚོའི་ཚང་མའི་གི་ཆེད་དུ་ཡིན་པ་དེ་རྣམ་པ་ཚོ་ནས་མཁྱེན་གྱི་ཡོད་རེད་བ། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོས་ཀྱི་ཁོང་གི་བརྙན་ཐུང་དེ་ཚོ་ཁ་ཤས་དེ་ཚོ་གཟིགས་ཡོད་ཀྱི་རེད། ཨ་ནི་ཁ་ཤས་ཀྱི་ད་སྤྱིར་བཏང་གི་དོན་དག་རྡོག་རྡོག་རྩ་བའི་གི་ཡ་རིམ་པ་གསུམ་གྱི་ཐོག་ནས་འདུག་སེ་གནང་ཡོད་རེད། དེ་གི་ནང་ནས་གཙོ་བོ་དེ་ཨ་ནི་ད་ལྟ་བར་དུ་ང་རང་ཚོ་ལ་ཡ་ཨ་ནི་རང་དབང་མེད་པ། ཨ་ནི་ཅིག་སྨྲ་བརྗོད་ཀྱི་རང་དབང་རེད། ཆོས་དད་ཀྱི་རང་དབང་རེད། ཕྱོགས་གང་ཅིའི་ཐོག་ནས་རང་དབང་མེད་པ་དེ་ཨ་ནི་ང་རང་ཚོ་ལ་བོད་རང་བཙན་རང་དབང་མེད་པའི་རྒྱུ་མཚན་དེ་ལ་ཡང་རྒྱ་ནག་གུང་ཁྲན་དམར་པོའི་གི་ཨ་ནི་སྲིད་བྱུས་དེ་གི་སྐོར་ལ་ཡང་ཨ་ནི་མཐའ་གཅིག་ཏུ་ཡང་ང་ཚོ་ངོ་རྒོལ་དང་ཨ་ནི་ཅིག་ག་ཟེར་བ་རེད། འདོད་པ་མེད་པའི་ཐོག་ནས་ཁོང་གིས་གནང་བ་ཡོད་རེད། ཕྱོགས་གཅིག་ནས་ཡང་གལ་ཆེ་ཤོས་གཅིག་དེ་ལ་ནི་ང་རང་ཚོ་གི་སྤྱི་ཚོགས་ཀྱི་ངོ་བོ་ལ་ཡང་ཆོལ་ཁ་དང་ཆོས་ལུགས་ཀྱི་དབྱེ་བ་མ་ཕྱེ་རོགས་བྱེད་ཟེར་ནས་ཁ་ཆེམས་གནང་ཡོད་རེད། དེ་བཞིན་མ་འོངས་པ་ལ་རྣམ་པ་ཚོ་གིས་ཁོང་གི་ཁ་ཆེམས་དེ་ཚོ་ང་རང་ཚོ་གི་དྲན་པ་སྐྱེ་དགོས་ཀྱི་ཡོད་རེད། འགན་རེད། ལྡོག་ཏུ་མེད་པའི་འགན་འཁྲི་གཙོ་བོ་དེ་ཁོང་གི་ཁ་ཆེམས་དེ་ང་ཚོ་གིས་ད་གཅེས་འཛིན་བྱེད་དགོས་ཀྱི་ཡོད་རེད་བ། དེ་བས་མ་འོངས་པ་ལ་ཡང་རྣམ་པ་ཚོ་གིས་མི་རེ་ངོ་རེ་གིས་འགན་བཞེས་བྱས་ནས་ཁོང་གི་ཁ་ཆེམས་དེ་ཡང་ང་རང་ཚོ་མ་འོངས་པའི་འཐབ་རྩོད་ཀྱི་བྱེད་དགོས་ཀྱི་ཡོད་རེད། དེ་ག་ནས་འཐབ་རྩོད་བྱེད་པའི་སྐབས་སུ་ཡང་རང་གི་ཆོལ་ཁ་དང་ཆོས་ལུགས་དེ་འདྲའི་དབྱེ་བ་མེད་པའི་ཐོག་ནས་གནང་དགོས་དེ་ཚོ་ཧ་ཅང་གི་གལ་ཆེན་པོ་རེད་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་དང་། དེ་མི་ཚེ་གི་ད་ཅིག་ང་རང་སོ་སོ་ལ་ཡ་ཅིག་ག་རེ་ཟེར་བ་ཡ། ད་ཁོང་གིས་དེ་འདྲ་ཞིག་གནང་ཡོང་གི་ཡ་ཅིག་སོ་སོ་ལ་དངོས་གནས་དྲང་གནས་ཀྱི་ད་དེ་ཉིན་མོ་དེ་ཞོགས་པ་ང་རང་སོ་སོའི་སྣང་བ་འདྲ་བོ་ཞིག་རེད། སོ་སོ་གི་གནས་ཚུལ་གོ་ཡོང་དུས་ཨ་ནི་ཅིག་སེམས་ལ་ཡ་ད་ཅིག་བསམ་པ་ཡ་ག་རེ་ཟེར་ཁ་ནས་བརྗོད་མ་ཤེས་པའི་གནས་སྟངས་དེ་ཕྱིན་ད་ཡིན་ན་ཅིག་སོ་སོ། སེམས་ཁམས་དེ་ཚོ་ཡང་སྐྱོ་མེད་པའི་དཀའ་ངལ་ལ་ཕྱིན་ཞིག་ཞུ་ཤེས་ཐུབ་པའི་གནས་སྟངས་ཅིག་མི་འདུག་དེ་ཅིའི་ཕྱིར་ད་ལྟ་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་དེ་སྐུ་ངོ་དབང་ཕྱུག་རིག་འཛིན་རྒྱ་མཚོ་ལ་འདི་ཐོག་ལ་ཚིག་གཅིག་གཉིས་སུ་དགོངས་གཅིག་ཞུ་ཐུགས་རྗེ་ཆེ།